འོ་ཡ། ད་འདི་ཁ་ས་སྡེ་ཚན་དང་པོ་དེ་རྫོགས་ནས་ད་སྡེ་ཚན་གཉིས་པ་དེ་སླེབས་ཡོད་རེད་བ། ད་སྡེ་ཚན་གཉིས་པ་ཟེར་ན་ཕལ་ཆེར་ཧ་ལམ་ད་ལྟ་འདྲ་པོ་འདྲ་པོ་ཅིག་རེད། ཡིན་ནའི་འདི་ཏོག་ཙམ་ཅིག་ད་འདི་ཁ་གཙང་ང་ཟེར་ན་ར་ད་ཚིག་གྲུབ་ཏོག་ཙམ་ཅིག་མང་ང་མཉམ་པོ་སླེབས་ཡོང་གི་ཡོད་རེད་བ། མིག་གིས་མཐོང་ཡ་ཡོད་པ། ཁ་སང་དེ་ལ་ཚིག་གྲུབ་དངོས་སུ་དཔེ་ཞེ་དྲག་མཐོང་ཡ་མེད་པ་བྱས། དེ་རིང་དེ་ལ་ཚིག་གྲུབ་ཏོག་ཙམ་མཐོང་ཡ་ཡོད་པ། ད་ཡིན་ད། དཔེར་ན་ངས་དབྱེ་བ་འདྲ་ཅིག་གཉིས་བྱས་བཞག་འདུག་བ། སྒང་དེ་ལ་ཡ་ག་རེ་བྲིས་ཡོད་ཟེར་ན། ཡིན་ཚུལ་བསྟན་པའི་རེའུ་མིག་བྲིས་འདུག་བ། ཨ་ནི་འོག་གི་དེ་ལ་ག་རེ་བྲིས་འདུག་ལབ་ན། ཡོད་ཚུལ་བསྟན་པའི་རེའུ་མིག་བྲིས་འདུག་བ། སྒང་དེ་ཡིན་ཚུལ་བསྟན་པ་བྱས། འོག་དེ་ཡོད་ཚུལ་བསྟན་པ་རེད། ཡོད་པར། ཡོད་ཚུལ་བསྟན་པ་ཟེར་ན། ཡོད་སྟངས་ཅིག་བཤད་ཀྱི་ཡོད་ན། ཨ་ནི་ཡོད་དང་འདུག་ཟེར་ཚིག་དེ་བེད་སྤྱོད་བྱེད། ཡིན་ཚུལ་ཅིག་བཤད་ཀྱི་འདུག་ན། ཡིན་ཟེར་དང་རེད་ཟེར་ཚིག་དེ་བེད་སྤྱོད་བྱེད་དགོས་རེད་ད། གོ་སོང་བས། ད་དེའི་ནང་ལོགས་ནས་ཡིན་ཚུལ་བསྟན་པ་དེ་ལ་ཡ་ཡིན་དང་རེད་གཉིས་བར་དབྱེ་བ་ཕྱེ་ཡ་དེ། ཡིན་ཟེར་བ་དེ་སོ་སོ་གོ་ཡ་དང་། ཨ་ནི་སོ་སོ་དང་མཉམ་པོ་མང་ཚིག་སྦྱར་ནས་མི་མང་པོ་ཅིག་ལ་གོ་ན། དེ་ཡང་གོ་ཡ་རེད། སོ་སོ་མཉམ་པོ་ཡོད་དགོས་རེད་ད་ཡང་ཚོགས་པ་དེ་ནང་ལ། རེད་བ། ཡང་ན་མི་ཚོགས་དེའི་ནང་ལ་སོ་སོ་ཡོད་པ་བྱས། ཡང་མིན་ན་སོ་སོ་གཅིག་པུ་ཡིན་ན་འགྲིག་རེད། ཡིན་ལབ་ཡ་དཔེ་འདྲ་བོ་ཆ་བཞག་ན། ཁ་སང་སྔོན་མ་ངས་ལབ་ཡིན་པ། ང་བོད་པ་ཡིན་ཟེར་དུས་ཙམ་པ་ལ་སོ་སོ་ང་ཟེར་ན་མི་གཅིག་རང་གཅིག་རེད་བ། སིང་གུ་ལར་རེད་དེ་རེད་བ། ད་པུ་ལུ་རལ་བཟོས་པ་ཡིན་ན་ང་། ད་འདི་ན་ལ་ཡ་ཚོགས་ཟེར་མཁན་དེ་དཀྱིལ་མ་དེ་ལ་ད་དེ་སྒང་གི་དང་འོག་གཉིས་གཉིས་ཀ་ལ་གོ་ཆོད་ཡོད་ཆེད་དུ་དཀྱིལ་མ་དེ་ལ་ཡ་པུ་ལུ་རལ་ཟེར་ས་དེ་ལ་ག་རེ་བྲིས་འདུག་ལབ་ན། མང་ཚིག་ལ་ཚོགས་བྲིས་བཞག་འདུག་བ། མང་ཚིག་ལ་ཚོགས་ལབ་དུས་ཙམ་པ་ལ། ད་ཚིག་གྲུབ་དེའི་ནང་ལ་ཚོགས་ཟེར་གྱི་ཚིག་དེ་ཡ་གཅིག་བཅུག་པ་ཡིན་ན་ཁོ་མང་ཚིག་ཆགས་པ་རེད། མང་ཚིག་ཆགས་པ་རེད། ཨ་ནི་དཔེར་ན་ང་ཟེར་དེ་ལ་ཡ་ཚིག་འདི་རྐུབ་དེ་ལ་ང་གི་ཚིག་རྗེས་ལ་ཡ་ཚོ་ཟེར་བཅུག་པ་ཡིན་ན་ང་ཚོ་ཆགས་རེད། བྱེད་དུས་ཙམ་པ་ལ་མང་ཚིག་ཆགས་སོང་ཨ། ཁོ་ཟེར་གྱི་རྐུབ་དེ་ལ་ཡ་ཨ་ནི་པུ་ལུ་རལ་བཟོ་ཡ་ལ་ཚོ་ཟེར་ཚིག་དེ་བཅུག་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། མང་ཚིག་ཆགས་འགྲོ་གི་ཡོད་རེད། གོ་སོང་ཨ། འོ་དེ་འདྲ་ཆགས་འགྲོ་གི་རེད། ད་འདི་ཚང་མ་གཅིག་པ་གཅིག་རྐྱང་རེད། ནམ་རྒྱུན་ང་ཚོ་ང་ཁོ་མོ་ཨ་ནི་འདི་ཟེར་དང་དེ་ཟེར་དང་ད་དཔེར་ན་ཅ་ལག་ལ་སྦྱར་གྱི་ཡིན་ན་ཡོད་རེད་བ། འདི་ཟེར་དང་འདི་དེབ་རེད། འདི་ཚོ་དེབ་རེད། དེ་སྨྱུ་གུ་རེད། དེ་ཚོ་སྨྱུ་གུ་རེད། ཡོད་རེད་བ། ཁོ་བུ་མོ་རེད། ཁོ་ཚོ་བུ་མོ་རེད། ཁོ་བུ་རེད། ཁོ་ཚོ་བུ་རེད། ཡོད་རེད་བ། དེ་ནང་བཞིན་ཚོ་ཚོ་ཟེར། ང་བོད་པ་རེད། ང་ཚོ་བོད་པ་རེད་ཟེར་གྱི་འདུག་བ། བྱས་ཙང་། དེ་ཚོ་ཟེར་གྱི་བཅུག་སྟངས་དེ་དེ་འདྲ་རེད་འདུག་ཨ། ད་དེ་ཚོ་ཟེར་གྱི་བཅུག་སྟངས་དེ་ཡ་གི་སྒང་གི་ཡིན་ཚུལ་བསྟན་པ་དེ་ལ་ཡ་མང་ཚིག་བཅུག་དུས་ཚོ་ཟེར་བཅུག་གི་ཡ་རེད། ཨ་ནི་ཡོད་ཚུལ་བསྟན་པ་དེ་ལ་ཡང་ཚོ་ཟེར་བཅུག་གི་ཡ་རེད། གང་ལྟར་ཚིག་གྲུབ་དེ་གཅིག་པ་བསྡད་པ་ཅིག་ལ་ཡ་ཚོ་ཟེར་ཚིག་དེ་ཡ་བསྣན་པས་སྦྱར་ཡ་རེད་བ། དེ་གང་ཟག་ཁོ་རང་གི་ཚིག་གི་རྗེས་ལ་ཡ་བསྣན་པས་སྦྱར་ཞེ་ན། གང་ཟག་ཟེར་དུས་ཙམ་པ་ལ་དཔེར་ན་ང་ཁོ། ཨ་ནི་ཁྱེད་ཟེར་ཡ་དེ་འདྲ་དང་ཁྱེད་ཟེར་ཁྱེད་ཚོ་ཟེར་ཡ་དེ་གཅིག་པ་རེད་བ། ཁྱེད་ཟེར་ཙམ་པ་ཁྱེད་ཚོ་ཟེར་བཅུག་བཞག་ན་ད་ག་རེད་བ། ཁོ་ཟེར་ན་ཁོ་ཚོ་ཟེར་བཅུག་ཡ་རེད། མོ་ཟེར་ན་ཨ་ནི་མོ་ཟེར་དུས་ཙམ་པ་ད་དེ་ལ་ཡ་ཏོག་ཙམ་མོ་ཚོ་ཟེར་ལབ་ན་ཏོག་ཙམ་མ་སྙན་པ་བཟོ་འདྲ་ཅིག་འདུག་བ། ང་ཚོ་ཁ་སྐད་དང་ཨམ་ཅོག་ལ་ཡིན་ན་ཡོད་ད་ཡོད་རེད། མོ་ཚོ་ཟེར་ལབ་ན་མ་འགྲིག་པ་ད་ཡོད་མ་རེད། མོ་ཚོ་ཟེར་དུས་ཙམ་པ་ལ་ཡ་བུ་མོ་གཅིག་མ་ཡིན་པ་གཉིས་མ་ཡིན་པ་ཚེ་པ་བུ་མོ་ཤ་སྟག་ཅིག་ཁེངས་བསྡད་ཡོད་ན། རེད་བ། ཨ་ནི་དེ་ལ་ཡ་མོ་ཚོ་ཟེར་གི་རེད་བ། ང་རང་ཚོ་གི་སྤྱོད་འཇུག་གི་ཚིག་ཡིན་དེ་ག་ས་སྤྱོད་འཇུག་གི་ཚིག་ཁོ་རང་ནང་ལ་འདི་འདྲ་ཅིག་ཡོད་ཡོད་རེད། ག་རེ་ཟ། ལྕགས་སྲེག་ས་ཞེས་སུ་ཡིས་བྱེད། མོ་ཚོགས་དེ་དག་ཅི་ལས་བྱུང་། ཨ་ནི་ག་རེ་ཟ། ད་ཚིག་གཞན་དག་དེ་དྲན་མ་སོང་། ཡིན་ན་ཚིག་རྐང་པ་བཞི་ཡོད་རེད་བ། ནམ་རྒྱུན་ཚིགས་བཅད་གཅིག་འོ་འདི་ན་རེད། ཨ་ནི་ག་རེ་ཟ། ད་ག་ད་འདི་ན་ལ་མོ་ཚོགས་དེ་དག་ཅི་ལས་བྱུང་ཟེར་གི་མོ་ཚོགས་ཟེར་དེ་མ་ན་རོ་མོ་རེད་དོ། འོ་དེ་འདི་འདྲ་ནང་བཞིན་ཡོད་རེད། ཡིན་ན་མེད་པ་ད་མ་རེད། ཡིན་ད། ད་གང་ལྟར་རྡོག་རྡོག་དེ་རེད་ཡིན་ད། ད་ག་འདྲས་རེད་ཟེར་ལབ་པ་ཡིན་ན་ངས་གང་དེ་ཡིན་ད། ད་ང་ཚོ་གོ་ནས་ཡིན་ད། ཡིན་ཚུལ་བསྟན་པའི་རེའུ་མིག་བྲིས་འདུག་ཨ། ཨ་ནི་དེའི་ཟུར་དེ་ལ་ཡ་ག་བྲིས་འདུག་ཉུང་ཚིག་མང་ཚིག་ཟེར་ལབ་འདུག་ཨ། ཉུང་ཚིག་མང་ཚིག་ཟེར་ཨིན་ཇི་དུ་མ་སོང་ན་སིང་གུ་ལར་པུ་ལུ་རལ་དེ་རེད་ད། ད་དེ་ལ་ཡ་ཨ་ནི་ག་རེ་ལབ་འདུག་ངས་སྦྱོར་ཚུལ་མཚུངས་ཟེར་ལབ་འདུག་ཨ། སྦྱོར་ཚུལ་མཚུངས་ཟེར་དུས་ཙམ་པ་ལ་ཉུང་ཚིག་དང་མང་ཚིག་གཉིས་བར་ལ་ཡ་ཚོ་ཟེར་གི་ཚིག་དེ་བཅུག་པ་མ་གཏོགས། ཨ་ནི་ཡིན་དང་རེད་ཡོད་འདུག་ཟེར་གི་ཚིག་དེ་ཐ་སྙད་དེ་ཚིག་གྲུབ་ནང་ལ་བཅུག་ཡོང་དུས་གཅིག་པ་རེད་ད་ཟེར་ཡ་བཟོ་ཅིག་རེད། གཅིག་པ་རེད་ད་ཟེར་ཡ་དེ་ལ་མཚུངས་ཟེར་ལབ་པ་རེད་བ། མཚུངས་ཟེར་དུས་ཙམ་པ་ལ་གཅིག་པ་རེད་ཟེར་ལབ་པ་རེད། གོ་སོང་བས། ད་ད་ལྟ་ང་ཚོ་འདི་སྦྱར་ཚིག་གི་ད་འདི་ཁ་ས་ལས་ཚིག་རྗེས་མཐུན་པའི་གི་ཚིག་འདི་བེད་སྤྱོད་བྱེད་སྟངས་རེད་བ། ཡིན་རེད་ཡོད་འདུག་ཟེར་གི་ཚིག་འདི་ཚིག་གྲུབ་ནང་ལ་བཅུག་སྟངས་སྐད་བཤད་ཀྱི་ཡོད་ཙང་། དེ་བཅུག་པའི་སྐབས་ལ་ཨ་ནི་མང་ཚིག་དང་ཉུང་ཚིག་གཉིས་བར་ལ་ཁྱད་པར་གང་འགྲོ་གི་ཡོད་མ་རེད། རང་འཇགས་རེད། ཡིན་ན་མང་ཚིག་བཟོ་ཡ་ལ་ཚིག་སྒང་ལ་ཡ་འཐེབ་པ་ཅིག་བཅུག་ཡ་རེད། ཚོ་ཟེར་བཅུག་པ་མ་གཏོགས་དེ་དགོས་ཡོད་མ་རེད། འགྲིག་ས་རེད་བ། དེ་འོ་བྱས། ད་འདི་གཉིས་ཀྱི་འགྲེལ་བཤད་དེ་འགྲིག་སོང་ཨ། གང་གི་ཡིན་ཚུལ་བསྟན་པའི་རེའུ་མིག་དང་ཡོད་ཚུལ་བསྟན་པའི་རེའུ་མིག་ས། ཨ་ནི་ཁོ་རང་གཉིས་ཀ་ལ་ཡ། ཨ་ནི་མང་ཚིག་སྦྱར་དུས་ཚོ་ཟེར་ཚིག་དེ་ཡ་ཅིག་བཅུག་པ་ཡིན་ན་མང་ཚིག་ཆགས་པ་བྱས། དེ་གོ་ཆོད་པ་ཆགས་སོང་ཨ། ཉུང་ཚིག་མང་ཚིག་སྦྱོར་ཚུལ་མཚུངས་བྱས་དེ་གཉིས་ཀ་ལ་འགྲིག་པ་ཡིན་ད། ད་དེ་ཡ་ད་ག་འདྲས་སུ་འགྲོ་གི་འདུག་མིག་ཅིག་བལྟས་པ་ཡིན་ན། ད་ང་ཚོ་ཡིན་ད། ད་ཡིན་ཚུལ་བསྟན་པའི་གི་རེའུ་མིག་དང་པོ་དེ་ཡིན་ད། འདི་ནང་ལ་ཨིན་ཇི་གི་མ་སོང་ན་ am ཟེར་ཡ་དང་། was ཟེར་ཡ་དང་། are ཟེར་ཡ་དང་། were ཟེར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ཡ་ཨ་ནི་ཡིན་ཟེར་བཅུག་ཡ་རེད་འདུག་བ། གོ་སོང་བས། ཡིན། ག་ཡིན་ཟེར་ན་འདི་རེད་འདུག་བ། སོ་སོ་ལ་སྦྱར་བ་རེད་བ། དཔེར་ན། am དང་was འདི་སོ་སོ་ལ་སྦྱར་ན། ང་། དཔེར་ན་ད་ལྟ་སོ་སོ་སློབ་ཕྲུག་ཡིན་པ་ཡིན་ན། I am a student ཆགས་རེད་བ། ད་འདས་པ་ལ་སྦྱར་བ་ཡིན་ན་ད་ད་ལྟ་སློབ་ཕྲུག་མ་ཡིན་པ་ཞིག་སྔོན་མ་སྔོན་མ་ཁྱེད་རང་སློབ་གྲྭ་འགྲོ་མྱོང་། ད་ད་ལྟ་མི་ཆེན་པོ་ཆགས་ཚར་བ་ཡིན་ཙང་། I was a student བྱས་ཙང་was ཆགས་སོང་ང་། ང་ད་ལྟ་སློབ་ཕྲུག་ཞིག་ཡིན། ང་སྔོན་མ་སློབ་ཕྲུག་ཞིག་ཡིན་ཆགས་སོང་ང་། གོ་སོང་བས། ཡིན་ཡིན་གཅིག་པ་རེད་འདུག་ང་། ད་ད་ག་ནང་བཞིན་མ་གི་འདི་བ་དེ་ལ་ཡ་are ཟེར་དང་were ཟེར་ཞིག་སྦྱར་འདུག་ང་། འདི་ཡང་ད་ད་ཅི་འདི་ཉུང་ཚིག་ལ་སྦྱར་ནས་ད་མང་ཚིག་ལ་སྦྱར་ཡོང་དུས། ག་ས། ཨ་ནི། we were ག་ས། we are students. ད་ད་ལྟ་ང་ཚོ་དེ་ཕྲུ་གུ་མང་པོ་ཞིག་ཁྱེད་ཚོ་ཚང་མ་སློབ་ཕྲུག་ཡིན་དུས་ཙམ་པ་ཨ་ནི། we are students. ང་ཚོ་ཚང་མ་སློབ་ཕྲུག་ཡིན། ད་ཁྱེད་ཚོ་རྗེས་མ་ཆེན་པོ་ཆགས་འགྲོ་གི་རེད་བ། ད་སློབ་གྲྭ་ནས་ཐོན་ཅིག་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་གྲོགས་པོ་མཉམ་པོ་འཛོམས་དུས་ཙམ་པ་ལ། ག་རེ་ཟ། ད་ལོ་དེ་དུས་སློབ་ཕྲུག་མ་རེད་བ། མེད་དུས་ཙམ་པ་ལ་ད་ཁྱེད་ཚོ་ཚིག་འདི་འདས་པ་ཆགས་རོ། We were students in 1969. འདྲ་བོ་ཞིག་ལབ་བཞག་ན། ད་དཔེར་ན་ལོ་ཚ་སྐྱོ་ཅིག་ལ་གཅིག་བཞག་ན་གཅིག་པ་རེད་བ། We were students in 2020. གོ་སོང་ད་21་ཆགས་པ་རེད་བ། ད་སྔོན་མ་ཁྱེད་ཚོ་སློབ་ཕྲུག་རེད། ད་ད་ལྟ་སློབ་གྲྭ་ཐོན་ཚར་རེད། ད་དེ་འདྲའི་འདྲ་བོ་ཡོང་གི་རེད་བ། བྱས་ཙང་འདི་མང་ཚིག་དང་ཉུང་ཚིག་གཉིས་ཀ་ལ་སྦྱར་དུས་ཙམ་པ་ལ་ཡིན་ཟེར་ད་རང་ཆགས་བསྡད་སོང་ཨ། ད་དེ་ཡ་བཟོས་དུས་ཙམ་པ་ལ་འདི་སྤྱིར་བཏང་ཅིག་བྱས། ད་མ་དམིགས་ད་ང་ཡིན་ཟེར་དང་པོ་ཚིག་འདི་ཤེས་དགོས་རེད། ད་ང་ལ་ཡིན་ཟེར་བཅུག་ཤེས་པ་བྱེད་དགོས་རེད། ད་ད་ལྟ་རེད་ཟེར་དང་ཡོད་དེ་མ་སྦྱར་ཡིན། ད་ཡིན་ཟེར་གཅིག་པུ་ཅིག་བསམ་བློ་བཏང་ཡིན། ད་ང་ཡིན་ཟེར་ཤེས་ཚར་དུས། ད་ང་ཡིན་ཟེར་ཚིག་འདི་ཤེས་ཚར་དུས་ཙམ་པ་ལ་ད་ག་རེ་བྱེད་དགོས་རེད། ང་དང་ཡིན་གཉིས་བར་ལ་ཡ་ད་ཚིག་ག་རེ་ཁྱེད་རང་གི་ཡིན་པ་ཅིག་བཟོ་ཡ་གི་ཚིག་ག་རེ་བཅུག་ཡ་ཡོད་ན་འདི་གཉིས་བར་ལ་བཅུག་དགོས་རེད། ད་ང་ཟེར་དང་ཡིན་ཟེར་གཉིས་བར་ལ་ད་ག་འདྲས་བཅུག་གི་རེད། དཔེར་ན་ང་བོད་པ་ཞིག་ལབ་སོང་བ་དེ། བོད་པ་ཞིག་ཟེར་ཚིག་དེ་ཁྱེད་རང་བཅུག་ཡ་འགྲོ་གི་རེད། ང་ཡིན་ཟེར་གི་རེད། ང་ཡིན། ང་ག་རེ་ཡིན་པས། བོད་པ་ཡིན། བོད་པ་ཡིན་པ་མ་ཟད་བོད་པ་ད་ཁྱེད་རང་མི་གཅིག་ཡིན་ཙང་བོད་པ་ཞིག་ཡིན། ད་ཞིག་ཟེར་དེ་གཅིག་ལབ་ཡ་དེ་གཅིག་པ་རེད་བ། ང་བོད་པ་ཞིག་ཡིན་ལབ་སོང་། བོད་པ་ཞིག་ཟེར་གི་ཚིག་འདི་འདི་ནང་ལ་བཅུག་ཡའི་འདོད་པ་བྱུང་སོང་བ། ཁྱོད་ལབ་ཡན་དྲུག་འདི་ནང་ལ་བཅུག་ཡའི་འདོད་པ་བྱུང་སོང་བ། ཁྱོད་ལབ་ཡན་དྲུག་དང་ང་ཡིན་ལབ་པ་ཙམ་གྱིས་མ་ཡིན་པ། ཡིན་ཟེར་གི་ཚིག་ཅིག་བསམ་བློ་ནང་ཡོད་པ་དེ་འདི་ནང་ལ་བཅུག་སོང་བ། ད་གཅིག་པ་གཅིག་རྐྱང་རེད། ང་བོད་པ་ཞིག་ཡིན། ང་སློབ་ཕྲུག་ཞིག་ཡིན། ད་ཚང་མ་འདི་ནང་ལ་བཅུག་ཡས་རེད། ད་ང་ཡིན་ཟེར་དེ་ཤེས་ཚར་དུས་ད་ང་ཡིན་ཟེར་གི་ཚིག་འདི་ནང་ལ་བཅུག་དགོས་རེད། ང་ཟེར་དེ་ཚིག་དེ་འགོ་བཙུགས་ནས་ཡིན་ཟེར་གི་ཚིག་དེ་ད་མཐའ་མ་ལ་བཞག་བྱས་ཁོ་གཉིས་བར་ལ་བཅུག་ཡས་རེད། ད་ཚང་མ། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ཨ་ནི་ང་བུ་ཡིན། ང་བུ་མོ་ཡིན། ང་གྲྭ་པ་ཡིན། ང་ཨ་ནེ་ཡིན། ད་མང་པོ་ཞིག་འདུག་བ། ང་རྒན་ལགས་ཡིན་ཟེར་མང་པོ་ག་ཚོད་བཅུག་རྒྱུ་མང་པོ་ག་ཚོད་བཅུག་རྒྱུ་རེད་འདུག་བ། གོ་སོང་བས། བྱས་ཙང་ད་ང་ཨ་རི་བ་ཡིན་ཟེར་ན་ཡང་མ་འགྲིག་པ་གང་ཡང་མི་འདུག་བ། American. I am an American ཆགས་རེད་ད། བྱས་ཙང་ག་རེ་བཅུག་བཅུག་རེད་ད། ཚང་མ་དེ་ང་ཟེར་དང་ཡིན་གཉིས་ཀྱི་བར་ལ་བཅུག་སོང་ཨ། བྱས་ཙང་ད་མང་ཚིག་ལ་སྦྱར་ཡོང་དུས་ང་ཚོ་ཟེར་གི་ཚིག་དེ་ཚོ་ཟེར་འཐེབ་པ་བཅུག་པ་མ་གཏོགས་ད་ཅིའི་ཚིག་གྲུབ་དེ་རང་འཇགས་བཞག་ཤག་ད་ད་ག་རང་འགྲིག་ཚར་རེད། བྱས་ཙང་ཡིན་ལ་འགྱུར་བ་འགྲོ་མ་སོང་ཨ། ང་བོད་པ་ཡིན་ལབ་སོང་ཨ། ད་ང་བོད་པ་ཡིན་ལབ་ཡ་གི་ཚིག་གི་དཀྱིལ་མ་དེ་ལ་ཡང་མང་ཚིག་བཟོས་དུས་ང་ཚོ་བོད་པ་ཡིན་ལབ་བྱས་ད་གཅིག་པ་ཆགས་རེད། གོ་སོང་། ང་སློབ་ཕྲུག་ཡིན་ལབ་ཚར་བ། ང་ཚོ་སློབ་ཕྲུག་ཡིན་ལབ་རེད། ང་ཨ་རི་བ་ཞིག་ཡིན། ང་ཚོ་ཨ་རི་བ་ཡིན། ཅེས་གཅིག་པ་རེད་འདུག་ཨ། ད་འདི་ལ་མ་འཁྲུལ་བ་ཅི་ཡང་ཡོད་མ་རེད། འགྲིག་སོང་ཨ། བྱས་ཙང་འདི་ནང་བཞིན་ང་ཡིན་ཟེར་ཚིག་འདི་ཤེས་པ་ཡིན་ཙང་དང་པོ་ཡིན་ཟེར་བེད་སྤྱོད་འདི་ག་བ་ལ་བཏང་གི་ཡོད་མེད། ད་འདི་ཨིན་ཇི་ནང་ལ་མ་གི་བ་ལ་བཞག་པ་ཡིན་ན་ང་ཡིན་ཟེར་དེ་I am ལབ་ཡ་ཅིག་རེད་བ། I am what? I am a Tibetan ལབ་ཀྱི་རེད་བ། ལམ་ཅིག་ཨིན་ཇི་ཡིན་པ་ཡིན་ན། I am ཟེར་ཚིག་འདི་ཤེས་ཚར་དུས་I am ད་ག་རེ་ཡིན་ལབ་མཁན་ཕྲུ་གུ་དོ། བོད་པ་ཡིན་ལབ་མཁན་ཕྲུ་གུ་ཚོ་I am a Tibetan. I am a student ལབ་ཡ་བཅུག་གི་འདུག་བ། བྱས་ཙང་ཨིན་ཇི་ནང་ལ་འདི་འདྲ་བཅུག་པ་ནང་བཞིན་བོད་པ་ལ་ཡང་བཅུག་གི་ཡོད་འདུག་བ། ལས་སླ་པོ་རེད་འདུག་བ། བོད་པ་ལ་བཅུག་དུས་ཙམ་པ་ག་འདྲས་བཅུག་ཨིན་ཇི་ཡིན་ན་I am ཟེར་ནས་ཁོ་ཚིག་དེ་རང་འཇགས་བསྡད་པ་རེད་བ། བོད་པ་ཡིན་པ་ཡིན་ན་I am ཟེར་མ་བཅུག་པ་བྱས། ལམ་སང་མ་ལབ་པ་བྱས། I དེ་ལབ། A Tibetan ཟེར་སྔོན་ལ་ལབ། I a Tibetan am ཟེར་ཞིག་ལབ་པ་རེད་ད། གོ་སོང་བས། ག་ཟེར་ལབ་ཡིན་ན་I དང་am དེ་ཚིག་དེ་ཕར་གཏོར་དགོས་རེད་ལབ་ཡིན་པ། ང་ཡིན་ཟེར་ང་དང་ཡིན་གཉིས་དེ་ཕར་ཁ་གཏོར། གཞན་དག་ཚིག་ག་རེ་ལབ་ཡ་ཡོད་ན་འདི་བར་ལ་བཅུག་དགོས་རེད་ལབ་ཡིན་པ། བྱས་ཙང་I a Tibetan am ཟེར་བ་ཞིག་ཆགས་པ་རེད། ད་འདི་བོད་པའི་གི་འདི་རེད་ད། སྐད་བཤད་སྟངས་རེད་ད། བོད་པ་མི་གཅིག་གིས་བོད་པ་ལ་བསམ་བློ་བཏང་བྱས་ཨིན་ཇི་རྒྱབ་ཡོང་དུས་ཙམ་པ་ད་འདི་འདྲ་རྒྱབ་ཡོང་དགོས་རེད། གོ་སོང་བས། ག་ཟེར་ན་ད་འདི་བོད་པའི་ཚིག་གྲུབ་བཟོ་སྟངས་ཡིན་ཙང་འདི་འདྲ་ཆགས་པ་རེད། གོ་སོང་ཨ། I a Tibetan am ཟེར་བ་ཆགས་པ་རེད། གོ་སོང་བས། འདི་ཚིག་འདི་ཁ་ཐུག་པ་བསྒྱུར་བྱས་ད་ཁྱོད་བོད་སྐད་ཆགས་པ་རེད། འོ་ཡ། ད་ང་ཚོ་ཟེར་དེ་ལ། ཨ་ནི་ཨིན་ཇི་ནང་བོ་ཅིག་ད་I དང་we སྐོར་བའི་ཚིག་སྐོར་ཁ་ཁ་ཆགས་འགྲོ་ད། བོད་པ་ལ་འདི་ཆགས་ཀྱི་ཡོད་མ་རེད། ལས་སླ་པོ་རེད། ད་ལྟ་ང་ཚོ་བོད་སྐད་སྦྱང་གི་ཡོད་ཙང་བོད་པ་ལ་བསམ་བློ་གཙོ་བོ་བཏང་དགོས་རེད། ཁྱོད་བོད་སྐད་མགྱོགས་པ་ཤེས་ཀྱི་རེད། ལས་སླ་ཤེས་ཀྱི་རེད། ཡག་ག་ཤེས་ཀྱི་རེད། བོད་སྐད་རྒྱབ་དུས་ཙམ་པ་ལ་བོད་པའི་ཚིག་མང་པོ་ཤེས་ཀྱི་མེད་པ་ཡིན་ན་ཚིག་གྲུབ་གཅིག་བཟོས་པ་དེ་བོད་པ་རང་གིས་བོད་པའི་ཚིག་གྲུབ་བཟོ་སྟངས་ནང་བཞིན་ཞིག་མར་ཐོན་ཡོང་གི་རེད། འདུག་བསམ་བློ་བཏང་ན། ཡིན་ད། ད་ང་བྱས། དེ་ནི་ཚོ་ཟེར་བཅུག་པ་ཡིན་ན་ང་ཚོ་མི་ཡིན་ལབ་སོང་ཨ། We are Tibetans. ད་དཔེར་ན་འདི་གང་དེ་ལ་ཨིན་ཇི་དང་ཚིག་གཉིས་ཏོག་ཙམ་འཁྲུག་ཤག་ག་རེ་ཟེར། བོད་ཡིག་ནང་ལ་ཡང་ང་ཚོ་མི་ཡིན་ཟེར་བྲིས་དང་མ་གི་བ་ལ་ཡང་We are Tibetans བྲིས་འདུག་བ། དངོས་གནས་བྱས་ན་We are human beings བྲིས་དགོས་རེད་བ། ཡ་ཡ་དེ་ད་ཁྱད་མི་འདུག་ཚིག་གྲུབ་དེ་ཁྱད་པར་མི་འདུག་ཨ། འདུག་སེ་བྱས། ད་འདི་རྗེས་ལ་ཡིན་ད། འདི་ངས་ནོར་བ་རེད། ཨ་ནི་ང་བསྟན་འཛིན་ཡིན་ཆགས་ཏེ་ང་ཡིན། ད་ཁྱེད་རང་གི་མིང་ཅིག་བཅུག་ངེས་འགྲོ་གི་འདུག་ན་སོ་སོའི་མིང་འདི་ནང་ལ་བཅུག་ང་བསྟན་འཛིན་ཡིན། ང་ཐུབ་བསྟན་ཡིན། ང་བྱམས་པ་ཡིན། ང་ཨ་ནི་དབྱངས་སྒྲོན་ཡིན། ད་ག་རེ་ལབ་ལབ་འདུག་བ། གོ་སོང་བས། བྱས་ཙང་ད་ཨིན་ཇི་ཡིན་ན་གཅིག་པ་རེད། I am ཟེར་ལབ་ཤེས་ད། I am ག་རེ་ལབ་ངེས་འགྲོ་གི་འདུག་མི་གཅིག་གི་མིང་ལབ་ངེས་འགྲོ། མིང་ག་རེ། བསྟན་འཛིན་ཡིན་ན། I am Tibet ག་ཟེར། I am Tenzin ཟེར་ལབ་སོང་བ། ཨིན་ཇི་ལ་ཡང་ལབ་སྟངས་གཅིག་པ་རེད་འདུག་བ། འདི་བོད་སྐད་ནང་ལ་ལབ་སྟངས་གཅིག་པ་རེད། གོ་སོང་། བྱས་ཙང་ང་ཟེར་ལབ། ཨ་ནི་ཡིན་གཉིས་བར་ལ་བཅུག་གི་ཡ་རེད། བོད་པའི་ཚིག་འདི། བྱས་ཙང་ད་ཡིན་འདི་འགྲིག་སོང་ཨ། མང་ཚིག་དང་ཉུང་ཚིག་གཉིས་ཀ་ལ་སྦྱར་ནས། ད་རེད་ཟེར་འདི་འདྲ། ད་རེད་ཟེར་གྱི་ཚིག་འདི་སྣག་ཚ་ལྗང་གུ་ཡིན་ཙང་སྣག་ཚ་ལྗང་གུ་འདི་མི་གཞན་དག་ལ་ཕར་སྦྱར་ཡས་ཡིན་པ། སྣག་ཚ་དམར་པོ་འདི་སོ་སོ་ལ་སྦྱར་ཡས་ཡིན་པ། ད་ཅི་ང་ཚོ་ཁ་སང་འདི་སློབ་ཚན་དང་པོ་ནང་ལ་དྲན་གྱི་འདུག་པས། འོ་དེ་ཡིན་ད། ད་སྣག་ཚ་འདི་ཕྱིར་སྣག་ཚ་ཁོ་གཉིས་ཁ་ཁ་བཞག་དགོས་རྒྱུ་མཚན་འདི་རེད། ད་ཁྱེད་ཚོ་མ་འཁྲུག་པའི་ཆེད་དུ། ད་སྣག་ཚ་མི་གཞན་དག་ལ་སྦྱར་དུས་ཙམ་པ་སོ་སོ་མ་ཡིན་པའི་མི་གཞན་དག་ལ་སྦྱར་ཡོང་དུས། ད་is ལབ་ཡ་དང་was ལབ་ཡ་གཉིས་ཚིག་འདི་འདས་མ་འོངས་འདས་དང་ད་ལྟ་བ་མ་འདི་ཁྱད་པར་མི་འདུག་བ། are དང་were གཉིས་གཅིག་པ་གཅིག་རྐྱང་རེད་བ། བྱེད་དུས་ཙམ་པ་ལ་འདི་ཁྱད་པར་འགྲོ་གི་ཡོད་མ་རེད། འདི་ཚིག་གྲུབ་ནང་ལ་འདས་པ་དང་ད་ལྟ་བ་ཁྱད་པར་ཆེ་བ་རེད་མ་གཏོགས། རེད་ཟེར་ཚིག་འདི་རང་འཇགས་བསྡད་ཀྱི་ཡོད་རེད། ད་ད་ཅི་ནང་བཞིན་གཅིག་པ་རེད། ཡིན་ལ་རང་འཇགས་བསྡད་ཀྱི་འདུག་བ། རེད་ཟེར་རང་འཇགས་བསྡད་ཀྱི་རེད། ད་མི་གཞན་དག་ལ་སྦྱར་ད་ག་འདྲས་སྦྱར་གྱི་རེད། ཨིན་ཇི་དུ་མ་སོང་ན་he is ལ་ཤེས་ཚར་སོང་བ། ང་ཚོ་he is ལབ་པ་མ་གཏོགས་he am ཟེར་རོ་དེ་འདྲ་he are རོ་དེ་འདྲ་ལབ་ཀྱི་མི་འདུག་བ། བྱས་ཙང་he is ལབ་ཚིག་དེ་ལམ་སང་སྦྱར་ཤེས་དགོས་ཀྱི་འདུག་བ། བྱས་ཙང་he is ལབ་ནས་སྦྱར་ཤེས་པ་ནང་བཞིན་ཁོང་རེད་ཟེར་གྱི་ལམ་སང་སྦྱར་ཤེས་དགོས་རེད། ཁོང་ཡིན་ཟེར་མཁན་སོགས་རེད། དེ་འདྲ་ཁོང་འདུག་ཟེར། ད་དཔེར་ན་ད་ཁོང་འདུག་དང་རེད། དུས་ཚོད་བྱེད་སྟངས་ཅིག་ལ་ང་ཚོ་གཏིང་ཟབ་རུ་འགྲོ་ན་རྗེས་མ་སླེབས་ཡོང་གི་རེད་བ་མ་གཏོགས། ད་ལྟ་ཚིག་གྲུབ་དང་པོ་ཁ་ཐུག་ག་རང་ལབ་པས་ད་ཁོང་རེད་ཟེར་ལབ་ཡ་ཡག་པོ་ཡོད་རེད། གོ་སོང་། གོ་སོང་། སོ་སོ་སོ་ཡིན་ན་ང་ཡིན་བྱེད། ཨ་ནི་སོ་སོ་མ་ཡིན་པའི་མི་གཞན་དག་ཅིག་ལབ་ན་ཨོ་ཁོ་རེད་ཟེར་འདྲ་ཅིག་ལབ་འཛུགས་འཛུགས་རེད་བ། མ་གཏོགས་ཅིག་ཁོང་ཡིན་ལབ་ན་སྙན་པོ་མི་འདུག་བ། ཁྱེད་རང་གིས་ལབ་ཀྱི་ཡོད་རེད། ལབ་མཁན་སོ་སོ་རེད་བ། ལབ་མཁན་སོ་སོ་གིས་མི་གཞན་དག་ཅིག་ལ་མཛུབ་གུ་བཙུགས་ནས་ཁོ་རེད་ཟེར་ལབ་པ་མ་གཏོགས་ཁོང་ཡིན་ཟེར་ལབ་ན་ནི་ཅིག་མ་སྙན་པ་བཟོ་འདྲ་ཅིག་འདུག་བ། ཡིན་དེ་སོ་སོ་ལ་སྦྱར། རེད་དེ་གཞན་དག་ལ་ཕར་སྦྱར་ད། གོ་སོང་བས། ད་དེ་སྐད་རིགས་དང་པོ་བྱས། ཨ་ནི་ཚིག་གྲུབ་དང་པོ་བཟོ་སྟངས་ཀྱི་ཡིན་ད། གཞན་འཁྲུག་བསྡད་ཀྱི་རེད། གོ་སོང་བ། དང་པོ་གཞི་བཅོལ་དགོས་རེད་བ། གཞི་བཞག་ས་ཅིག་དགོས་རེད་བ། སྦྱང་དུས་ཙམ་པ་ལ་འོང་འདུག་བྱས། ཨ་ནི་བོད་སྐད་ཡར་ཡར་ཤེས་ཡོང་དུས་ཁོ་རང་བཞིན་གྱིས་ལྷུ་དེ་འགྲིག་འགྲོ་གི་རེད། སོ་སོ་སོ་འགྲིག་ཤེས་པ་ཆགས་ཀྱི་རེད་རྗེས་ལ། ཡིན་ད། ད་ཁོང་རེད་ཟེར་དེ་ཤེས་ཚར་དུས། ཨིན་ཇི་དུ་མ་སོང་ན་he is ལབ་ནས་ཤེས་དགོས་རེད། ད་he am མི་འདུག he are མི་འདུག་ཨ། དེ་ནང་བཞིན་རེད། ཁོང་རེད་ཟེར་ལབ་དུས་ད་ཁོང་རེད་སྦྱར་སྟངས་ཤེས་དུས། ད་ག་ལབ་དགོས་རེད། བོད་སྐད་ནང་ལ་ངས་ལབ་ཡིན་པ། ད་ཚིག་གྲུབ་རིང་རུ་བཏང་ན་ཁོང་རེད་ཟེར་ཤེས་ཚར་དུས་ད་ཁོང་དང་རེད་གཉིས་བར་ལ་ཡ། ཁ་གཏོར། ཁོང་དེ་ཡག་པོ་ལབ། ཨ་ནི་ཚིག་འདི་གཞན་དག་ག་རེ་ལབ་ཡ་ཡིན་ན་ཚང་མ་དཀྱིལ་མ་འདིར་ལབ། ཨ་ནི་རེད་ཟེར་དེ་ཚིག་རྫོགས་ག་ལབ་མ་དེ་ལ་རེད་ཟེར་གཅིག་བཅུག་བཞག་ད་ཨ་ནི་རྫོགས་རེད། ཚིག་གྲུབ་དུ་མ་སོང་གཅིག་ཚང་འགྲོ་རེད། ད་ཡིན་ད་མི་ག་རེ་རེད་དོ། ད་ལྟ་ཁོང་རེད་ཟེར་དེ་ང་ཚོ་ག་རེ་དོ། ཨིན་ཇི་ཞིག་ཟེར་གྱི་རེད་དོ། ཁོ་ཨིན་ཇི་གི་མི་ཞིག་ཁོ་རེད་ཟེར་ལབ་ཚར་རོ། ཁོ་ག་རེ་རེད། ཁོ་ཨིན་ཇི་མི་ཞིག་རེད་ཤག་ཟེར་ལབ་མཁན་འགྲོ་གི་རེད། ཨིན་ཇི་གི་མི་ཅིག་རེད་ཡིན་པ་རེད་ཅེས་ལབ་མཁན་འགྲོ་གི་ཡོད་ཙང་ཨིན་ཇི་གི་མི་ཅིག་རེད། ཨིན་ཇི་གི་མི་ཞིག་རེད་ལབ་ཀྱི་ཡོད་རེད་བ། བྱེད་དུས་ཙམ་པ་ལ་ཁོང་ཨིན་ཇི་ཞིག་རེད་ཆགས་སོང་བ། ད་ད་ག་ནང་བཞིན་ཨ་ནི་ཁོང་ཚོ་མི་རེད། རེད་བ། ཁོང་ཚོ་ཨིན་ཇི་རེད། ཁོང་ཚོ་བོད་པ་རེད། ག་རེ་ལབ་ལ་རེད་དོ་བ། གོ་སོང་བས། ད་འདི་མང་ཚིག་ལ་སྦྱར་ན་ཁོང་ཚོ་རེད། ཨ་ནི་ཉུང་ཚིག་ལ་སྦྱར་ན་ཚོ་ཟེར་ཚིག་དེ་ཕར་ལེན་པ་ཡིན་ན་ཨ་ནི་ཉུང་ཚིག་ཆགས་པ་རེད་རང་སང་། ཁོང་ཚོ་བོད་པ་རེད་ཟེར་ཏེ། ཨ་ནི་ཚོ་དེ་ཕར་ལེན་པ་ཡིན་ན་ཨ་ནི་ཁོང་བོད་པ་རེད། ཁོ་བོད་པ་རེད། མོ་བོད་པ་རེད་ཟེར་ཆགས་པ་རེད་བ། ད་གཅིག་པ་གཅིག་རྐྱང་ཆགས་སོང་བ། བྱས་ཙང་ད་དེ་ནང་བཞིན་མིང་གཅིག་ཡིན་ན་མིང་དེ་བཅུག་གི་ཡ་རེད། འདི་བར་ལ་ཁོང་རེད་ཟེར། ད་འདི་བར་མི་དེ་གི་མིང་གཅིག་ཡོད་ན་ཁོང་སུ་རེད། མི་དེ་གི་མིང་ཁྱོད་ལབ་མཁན་འགྲོ་གི་འདུག་ན་མིང་དེ་འདི་བར་བཅུག་གི་ཡ་རེད། ཁོང་པད་མ་རེད། ཁོང་བསྟན་འཛིན་རེད། ཁོང་ཉི་མ་རེད། ལ་སོ། ཁོང་ཟླ་བ་རེད། ཁོང་ཕུར་བུ་རེད། ཁོང་ལྷག་པ་རེད། ད་ག་རེ་བཅུག་བཅུག་འདུག་བ། འོ་དེ་རེད་ད། འགྲིག་སོང་ཨ། ཡ་ཡ། ད་འདི་ཤེས་པ་བྱེད། འདི་མདོར་བསྡུས་འགྲིག་སོང་ཨ། ད་plural འགྲིག་ཚར་བ་ཅིག་ཚོ་བཅུག་གས་བྱེད། ད་ཡོད་ཚུལ་བསྟན་པ་དེ་ཡིན་ད། ཡིན་ཚུལ་དེ་ཡོད་ཚུལ་ཁ་ས། ཡིན་ཚུལ་དེ་འགྲིག་སོང་ཨ། ཡིན་ཚུལ་དེ་ལ་ཡ། ཨ་ནི་མི་གཞན་དག་ལ་སྦྱར་ན་རེད་ཟེར་ལབ་ཡ་བྱེད་དང་སོ་སོ་ལ་སྦྱར་ན་ཡིན་བྱེད། ད་ཡོད་ཚུལ་དེ་ལ་སོ་སོ་ལ་སྦྱར་ན་ཡོད་བྱེད། ཨ་ནི་མི་གཞན་དག་ལ་སྦྱར་ན་འདུག་ཟེར་དེ་ཡིན་ད། ད་ཡོད་ཟེར་དེ་ལ་ག་རེ་ཆགས་དགོས་རེད། have ཟེར་དེ་ན་had། have ཟེར་ན་ད་ལྟ་བ་བྱེད། had ལ་ན་འདས་ཚིག་རེད་བ། གོ་སོང་། ད་དཔེར་ན་ ང་ལ་སྨྱུ་གུ་ཡོད་ལབ་རེད་བ། ང་ལ་སྨྱུ་གུ་ཡོད། ད་ང་ལ་སྨྱུ་གུ་ཡོད་ཟེར་དུས་ཙམ་པ་ལ་I have a pen. I have pens. དེ་འདྲ་འདྲ་པོ་ཆགས་ཀྱི་རེད་བ། ད་ཅིག་ད་ལྟ་སྨྱུ་གུ་མེད་པ་བྱས་ཡིན་ན་ཡང་ཁ་སང་བཟོ་འདྲ་ཅིག་ལ་སྨྱུ་གུ་ཡོད་པ་ཡིན་ན། I had a pen. I had pens. I had a pencil. ག་རེ་ལ་I had ལབ་འདུག་བ། དེ་དེ་འདས་ཚིག་ཆགས་པ་རེད་བ། ཡིན་ན་ཡོད་ཟེར་དེ་འགྱུར་བ་འགྲོ་མ་སོང་བ། ཨིན་ཇི་ནང་ལ་གི་ད་ག་རང་བཞག་པ་ནང་བཞིན་ད་བོད་པའི་ནང་ལ་གི་ཡོད་ཟེར་དེ། ང་ལ་ཡང་སྨྱུ་གུ་ཞིག་ཡོད། ང་ལ་ཞ་སྨྱུག་ཞིག་ཡོད། འོ་ཡ། དེ་ནི་ཁ་སང་ང་ལ་སྨྱུ་གུ་ཞིག་ཡོད་ཟེར། ཁ་སང་ཟེར་གྱི་ཚིག་འདི་ཡར་བཅུག་པ་རེད་མ་གཏོགས། ཁ་སང་ཟེར་གྱི་ཚིག་འདི་གི་འདས་ཚིག་ཡིན་པ་ད་ག་རང་གི་གོ་རེད། འདི་ལབ་ཡ་གི་ཚིག་བ་དེ་ང་ལ་སྨྱུ་གུ་ཞིག་ཡོད་ལབ་ཡ་རང་འཇགས་བཞག་སོང་བ། ད་ལྟ་ང་ལ་སྨྱུ་གུ་ཞིག་ཡོད། སྨྱུ་གུ་ཞིག་ཡོད་ལབ་ཡ་གཅིག་པ་ཆགས་སོང་བ། ང་ལ་སྨྱུ་གུ་ཞིག་ཡོད་ཟེར་དེ་ཚིག་འདི་ད་ལྟ་ད་ལྟ་ཟེར་ཚིག་འདི་བཅུག་པ་ཙམ་གྱིས་ཁ་ནས་ད་ལྟ་ལབ་ན་ཨིན་ཇི་དུ་མ་སོང་ན་right now ལབ་ཡ་གི་ཚིག་འདི་བཅུག་པ་ཙམ་གྱིས་ད་ལྟ་གོ་རེད། ད་right now ཟེར་ཚིག་འདི་ཕར་བཅུག་ནས་yesterday ལབ་ཡ་གི་ཚིག་འདི་བཅུག་བཞག་དུས་ཙམ་པ་ལ་བ་གི་ཚིག་གྲུབ་I have a pen ལབ་ཡ་གི་ཚིག་འདྲ་བོ་འདི་ཨིན་ཇི་ནང་ལ་ཡོད་པ་འདྲ་བོ་འདི་བོད་སྐད་ནང་ལ་རང་འཇགས་བསྡད་ཡོད་རེད། ང་ལ་སྨྱུ་གུ་ཞིག་ཡོད་ལབ་རེད་བ། ཁ་སང་ང་ལ་སྨྱུ་གུ་ཞིག་ཡོད། ད་ལྟ་ང་ལ་སྨྱུ་གུ་ཞིག་ཡོད། ང་ལ་སྨྱུ་གུ་ཞིག་ཡོད་ཟེར་ཚིག་རང་འཇགས་བསྡད་སོང་བ། འདས་པ་དང་དེ་ཁྱད་པར་ཁྱད་འགྲོ་མ་སོང་། འདས་པ་དང་ཚིག་བཟོ་ཡ་དེ་ག་རེ་ཆགས་སོང་ན་ཁ་སང་ཡིན་ཙང་ཁ་སང་ཁ་ཚིག་སྔོན་མ་སྔོན་མ་ག་རེ་ལབ་ཀྱི་རེད། ཁ་ཚིག་སྔོན་མ་སྔོན་མ་ང་ལ་སྨྱུ་གུ་ཞིག་ཡོད་ལབ་འགྲིག་གི་འདུག་བ། ག་ཚིག་ཚིག་འདི་གི་འགྱུར་བ་མ་གཏོགས་ཡོད་ཟེར་འགྱུར་བ་འགྲོ་མ་སོང་ཨ། འོ་དེ་རེད། དེ་ལ་ལྟ་དུས་ཙམ་པ་ལ་ད་ཚིག་གྲུབ་བཟོ་སྟངས་དེ་སྦྱང་དུས་ཙམ་པ་ལམ་སང་ཁྱེད་རང་གིས་དང་པོ་དོ་སྣང་ག་རེ་སྤྲད་དགོས་རེད་ཟེར་ན། ང་ཡོད་ལབ་ཡ་གི་ང་ཡོད་ཟེར་གི་ཚིག་དེ་ཁྱེད་རང་དང་པོ་སྦྱར་ཤེས་དགོས་རེད། ང་ཡོད་ཟེར་དེ་མ་ཤེས་སྦྱར་མ་སྦྱར་བ་བྱས་ང་འདུག་ཟེར་གི་ཚིག་དེ་སྦྱར་བ་ཡིན་ན། ཨ་ནི་ཡང་རྗེས་མ་ཚིག་ཐ་སྙད་ཨམ་ཅོག་ཉན་ཡོང་དུས་མ་སྙན་པ་དེ་འདྲ་མང་པོ་ཡོང་གི་རེད། ང་ཡོད་ཟེར་ཚིག་དེ་སྦྱར་ཤེས་པ་ཡིན་ན་ཨ་ནི་ཡང་མང་པོ་ཅིག་འགྲིག་འགྲོ་གི་རེད། ད་དེ་དང་པོ་ཚིག་དང་པོ་མགྱོགས་ཤོས་དེ་ཡོད་ཟེར་དེ་ཤེས་པ་བྱས། ད་ཡོད་དེ་སྦྱར་དུས་ཙམ་པ་སོ་སོ་སོ་ལ་སྦྱར། ད་སྐད་དེ་སོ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 ་སྐད་སྦྱང་ཡ་རེད་མ་གཏོགས་མི་གཞན་དག་གི་སྐད་སྦྱང་ཡ་ཁྱོད་ར་བྱེད་དགོས་མ་རེད། མི་ཚང་མ་སོ་སོ་སོ་སྐད་སྦྱང་བསྡད་དགོས་ཙང་དེ་ཚིག་གྲུབ་དེ་སོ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 ་གི་བེད་སྤྱོད་བྱེད་ཀྱི་ཡོད་ན་ཞིག་རེད་དེ་ཡོད་རེད་ད། ད་ང་ཡོད་ལབ། ང་ཡོད་ཟེར་དུས་ཙམ་པ་ད་ཚིག་དེ་ཕར་བཅུག་ན་ང་ལ་ཡོད་ཆགས་སོང་བ། ང་ཡོད་ཟེར་དུས་ཙམ་པ་ལ་ང་ལ་ཡོད་ཟེར་ད་ལ་ཅིག་ཐེབས་པ་སླེབས་སོང་བ་དེ། ང་ཡོད་ཟེར་ཚིག་དེ་ཁ་གཏད་གཏོར་སོང་བ། རིང་རུ་འགྲོ་སོང་བ། ད་ང་ལ་ཡོད། ད་ང་ལ་ཡོད་ཟེར་ཚིག་དེ་སླེབས་བྱུང་ཙམ་པ་ང་ལ་ག་རེ་ཡོད། ད་ཡོད་ལབ་རེད་མ་གཏོགས་ཅིག་ཡོད་ཡ་ག་རེ་ཡོད་དེ་ད་ལྟ་ལབ་མ་སོང་བ། ད་ལབ་ཀྱི་ཡིན་ན་ད་འདི་ཕར་ཡང་བསྐྱར་བཅུག་ཡ་རེད། དེ་ཟེར་ང་ཡོད་ཟེར་དེ་ཁ་རིང་རུ་བཏང་སོང་བ། ད་ད་འདོད་རིང་རུ་འགྲོ། ང་ལ་ལག་པ་ཡོད། ང་ལ་སྨྱུ་གུ་ཡོད། ང་ལ་དེབ་ཡོད་ཟེར་དེ་ད་ཏོག་ཙམ་རིང་རུ་འགྲོ་སོང་བ། བྱས་ཙང་ཁོ་ཁ་གཏོར་གི་རེད། ཁྱོད་རང་ག་ཚོད་མང་ང་ལབ་ན་ཁོ་མར་རིང་རིང་རིང་འགྲོ་གི་རེད་མ་གཏོགས། ང་ཡོད་ཟེར་ཚིག་དེ་བེད་སྤྱོད་བྱེད་སྟངས་དེ་ཤེས་པ་ཡིན་ན་ཁོ་ལས་སླ་པོ་ཞིག་ཆགས་ཚར། ད་ང་ལ་ལག་པ་ཡོད། བྱས་ཙང་འདི་བསམ་བློ་དེ་འདྲས་བཏང་པ་ཡིན་ན་བོད་སྐད་ཀྱི་ཚིག་གྲུབ་བཟོ་སྟངས་ཅིག་ཡོད་རེད་བ། འདི་གཞི་བཅོལ་སྟངས་འདྲ་བོ་ཅིག་རིག་པ་འདྲ་བོ་ཅིག་རྙེད་པ་ཡིན་ན་ཨ་ནི་བོད་སྐད་དེ་མགྱོགས་པོ་འདྲ་བོ་ཅིག་ཚིག་གྲུབ་བཟོ་སྟངས་ཤེས་ཀྱི་རེད་འདུག་བསམ་བློ་བཏང་དགོས་རེད་ད། ད་མང་པོ་ད་འདི་མར་རིང་རུ་བཏང་དུས་ཙམ་པ་ང་ལ་ལག་པ་ཡོད་ཆགས། ད་ཡང་བསྐྱར་ལག་པ་བཅུག་མ་ཅིག་ཁྱོད་མང་པོ་ཞིག་ལབ་ཀྱི་ན་ང་ལ་ལག་པ་དང་རྐང་པ་ཡོད། ང་ལ་དེབ་དང་སྨྱུ་གུ་ཡོད། ཁོ་ཚོས་ང་ལ་ཅོ་ཅོ་དང་ཨ་ཅག་ཡོད། ང་ལ་པཱ་ལགས་དང་ཨ་མ་ལགས་ཡོད། ད་འདི་ག་རེ་བཅུག་བཅུག་འདུག་བ། ད་ཁྱོད་གསུམ་བཞི་ལྔ་དྲུག་ག་ཚོད་ལབ་ཤེས་ན་འདི་བར་བཅུག་ཨ་ནི་རྫོགས་ཁ་ལ་མ་དེར་ཡོད་ཟེར་ལབ་ཤེས་ད་ཚར་ཚར་ད། མི་འདུག་བས། འོ་འདི་ཚིག་གྲུབ་འདི་གཉིས་བཟོས་པ་ར། དངོས་གནས་བྱས་ན་ང་ལ་ལག་པ་ཡོད། ང་ལ་རྐང་པ་ཡོད་ཟེར་རེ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 ་ལབ་ན་ཚིག་གྲུབ་བཟོས་ན་མ་འགྲིག་པ་དུ་ཡོད་མ་རེད་བ། ཡིན་ན་ཡང་ཡོད་ཡོད་ཟེར་ཚིག་རྐང་པ་རེ་རེ་ལ་སྦྱར་མ་དགོས་པ་བྱས། ཚང་མ་ལ་ཡ་དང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 ་བཅུག་རྐུབ་དེ་ལ་ཨ་ནི་ཡོད་ཟེར་གཅིག་བཅུག་བཞག་སྟེ་ཚང་མ་ལ་ཡོད་ཚང་མ་གོ་ཆོད་འགྲོ་གི་ཡོད་རེད། བོད་པའི་ཚིག་གྲུབ་བཟོ་སྟངས་འདི་འདྲས་རེད། གོ་སོང་བས། ཡིན་གཅིག་མིན་གཅིག་ཚིག་རེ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 ་ལ་ཡོད་སྦྱར་དགོས་ཡ་ཡོད་མ་རེད། སྦྱར་ན་ཚིག་མང་པོ་ཆགས་འགྲོ་གི་འདུག་ཨ། སྦྱར་ན་མ་འགྲིག་པ་ད་ཁེལ་བ་ཚིག་གྲུབ་ཁོ་རང་ལ་ད་འགྲིག་གི་ཡོད་རེད་ད། ང་ལ་ལག་པ་ཡོད། ང་ལ་རྐང་པ་ཡོད། ང་ལ་མིག་ཡོད། ང་ལ་སྣ་ཁུག་ཡོད་ཟེར་ལབ་ན་མ་འགྲིག་པ་ད་ཡོད་མ་རེད། གོ་སོང་བས། ཚང་མ་ལ་ཡོད་ཡོད་རེད། ཚིག་གྲུབ་རེ་རེ་རེ་ལ་ཡོད་སྦྱར་ན་མ་འགྲིག་པ་ཡོད་མ་རེད། ཚིག་གྲུབ་རིང་པོ་ཆགས་འགྲོ་གི་རེད་མ་གཏོགས། ཡིན་ན་ཡང་ད་མདོར་བསྡུས་བཟོ་གི་ན་ང་ལ་ལག་པ་དང་སྨྱུ་གུ་དང་མིག་དང་རྐང་པ་དང་ལག་ཨ་ནི་ཚང་མ་ཡོད་ཟེར་ལབ་ཤེས་ཏེ། ད་འདི་ཚ་ཡ་ཡོད་ཚད་ཐམས་ཅད་ལབ་ཨ་ནི་རྗེས་ལ་ཡོད་ཟེར་གཅིག་ལབ་ཤེས་ན་ཚང་མ་ལ་གོ་ཆོད་འགྲོ་སོང་ཨ། འོ་དེ་འདྲ་བྱས་ཡོད། དེ་ཡང་གདམ་ག་ཅིག་རེད་ད། འདི་བྱས་ན་ཚིག་གྲུབ་ཚང་མ་རིང་ཚིག་གྲུབ་ཚང་མ་མཉམ་པོ་བསྡོམས་ནས་ཚིག་གྲུབ་རྐང་གཅིག་ལ་ཆགས་པ་རེད། གཞན་དག་དེ་ཡིན་ན་ཚིག་གྲུབ་མང་པོ་ཆགས་པ་རེད། ཕར་ཚིག་གྲུབ་མ་སོང་ན་ཁ་གཏོར་བ་རེད་བ། ད་ལྟ་དེ་ཚིག་གྲུབ་དེ་ཚང་མ་ཁ་ཡར་བསྒྲིགས་བཞག་ད་གཅིག་ལ་བཟོས་བཞག་པ་རེད། གོ་སོང་བས། འོ་འདིར་ད་རིག་པ་ད་ག་རང་གཅིག་པ་གཅིག་རྐྱང་རེད། ད་འདི་སོ་སོ་ལ་སྦྱར་བ་འདི་མི་གཞན་དག་ལ་ཕར་སྦྱར་དུས་ཙམ་པ་ལ་ད་འདུག་ཟེར་དེ་སྦྱར་ཡ་རེད། སྣག་ཚ་སྔོན་པོ་དེ་ལ་མིག་ལྟ་ཨ། མ་སྣག་ཚ་ལྗང་གུ་དེ་ལ་མིག་ལྟ་ད་འདུག་ཟེར་སྦྱར་ཡ་རེད་བ། ད་འདུག་ཟེར་སྦྱར་དུས་ཙམ་པ་ལ་has དང་had རེད་བ། ག་ཟེར་ན་third person singular དེ་ལ་has དང་had སྦྱར་གྱི་རེད་བ། has ལབ་དེ། He has a brother. She has a sister. མོ་ལ་སྤུན་ཀྱག་བུ་མོ་ཡོད་རེད། ཁོ་ལ་སྤུན་ཀྱག་བུ་གཅིག་ཡོད་རེད་ཟེར་སྦྱོར་བ་འདི་རེད་བ། ད་དེ་ག་ནང་བཞིན་have་དང་had་ལབ་དེ་འདི་མང་ཚིག་རེད། ད་ཁོ་ཚོ། ཁོ་ཚོ་ལ་ཡ། ཁོ་ཚོ་ལ་ཨ་ནི་དེབ་མང་པོ་ཡོད་རེད། ཁོ་ཚོ་ལ་སྨྱུ་གུ་མང་པོ་ཡོད་རེད། ཁོ་ཚོ་ལ་ཤིང་སྡོང་མང་པོ་ཡོད་རེད། ཁོ་ཚོ་ལ་ཡ་ཨ་ནི་ད་ག་རེ་ལབ་ཉན་ཕྲུ་གུ་དོ། མོ་ཊ་མང་པོ་ཡོད་རེད། ཁོ་ཚོ་ལ་རྐང་འཁོར་མང་པོ་ཡོད་རེད། གོ་སོང་བས། ད་ག་རེ་ལབ་ལབ་འདུག་བ། ཁོ་ཚོ་ལ་ནང་མི་མང་པོ་ཡོད་རེད། ཁོ་ཚོ་ལ་ནང་མི་མང་པོ་ཡོད་རེད། བྱས་སོང་བས། བྱས་ཙང་ཁོང་ཟེར་གཅིག་བཅུག་ན་ཁོང་ག་རེ་ལབ་དེར་ངས་ས་དང་ཅི་ནས་ཡོད་རེད་ཟེར་ཚིག་དེ་མ་རེད། ད་དགོངས་དག་ཁོང་ཚོ་ལ་མང་པོ་འདུག་ཟེར་དེ་རེད། ཡོད་རེད་མ་རེད། འདུག་ཟེར་དེ་ཁྱེད་རང་གི་གནས་སྟངས་དེ་ལ་ཡོད་པའི་སྐད་ཆ་བཤད་དགོས་རེད། ངས་འདུག་ཟེར་དེ་བེད་སྤྱོད་བྱས་ཏེ་ཡང་ངས་འཁྲུག་བཞག་དེ་དགོངས་དག་ཁོང་ཚོ་ལ་ཨ་ནི་མོ་ཊ་འདུག་ཁོང་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། རྐང་འཁོར་འདུག་ཁོང་ཚོ་ལ་དེབ་འདུག་ཁོང་ཚོ་ལ་སྨྱུ་གུ་འདུག་ཨ་ནི་ད་ཁོང་ཚོ་ཟེར་མང་ཚིག་སྦྱར་ན། ཉུང་ཚིག་བྱས་པ་ཡིན་ན་ཁོང་ལ་སྨྱུ་གུ་འདུག་ཁོང་ལ་དེབ་འདུག་ཁོང་ལ་ཞ་སྨྱུག་འདུག་ཁོང་ལ་ཨ་ནི་ལག་ཐོགས་ཁ་པར་འཁྱེར་རྒྱུ་འདུག་འདུག་བ། ད་འདུག་འདུག་འདུག་ག་ཚོད་བཅུག་བཅུག་རེད་འདུག་བ་དེ། ཁོང་འདུག་ཟེར་ཙམ་པ་ཁོང་ལ་འདུག་ཡ་ཏོག་ཙམ་རིང་རུ་འགྲོ་སོང་བ། ད་ཁོང་ལ་ལག་པ་འདུག་ཁོང་ལ་ལག་པ་དང་རྐང་པ་ཡང་འདུག་ཆགས་སོང་བ་དེ། རིང་རུ་རིང་རུ་རིང་རུ་འགྲོ་འདུག་བ། ད་ཕལ་ཆེར་འདི་འདྲ་རེ་ཅིག་མེད་འགྲོ། ད་ལྟ་ཚར་གཅིག་ཡང་རིང་པོ་ཆགས་སོང་ཁྱོད་ཚོ་ཉོབ་མི་ཡོང་། ཡ་ཡ། དེ་ང་དང་པོ་ཚར་གཅིག་དེ་བརྟག་དཔྱད་བྱས་བསྡད་བཞག་ཡ་ཡིན། ད་ཡང་ང་ཚོ་ལེ་ཚན་རྗེས་མ་དེ་ལ་བརྗོད།